लेके आओ पानी। ཞོགས་པ་བདེ་ལེགས་རྣམ་པ་ཚོ་ཚང་མ་ཡོངས་ལ་ཆབས་ཅིག་ཏུ་ངའི་བརྙན་ཐུང་གཟིགས་མོ་བ་རྣམ་པ་ཚང་མ་ཡོངས་ལ་ལོ་གསར་ཚེས་པ་3་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་འདི་ལ་ང་ཚོ་འདི་ལ་བསང་གསོལ་བཏང་ཡ་རེད། འོ་འདི་བྱས་ཙང་དེ་བསང་གསོལ་བཏང་ས་དེ་ང་ཚོ་གྲ་སྒྲིག་བྱེད་ག་བཏང་སོང་། ད་ལྟ་འདི་ལ་གྲ་སྒྲིག་བྱས་ཚར་སོང་ར། ཨ་ནི་འདི་ལ་དར་ལྕོག་དེ་བརྗེ་པོ་རྒྱག་བསྡད་ཤག་ང་ཚོ་དར་ལྕོག་བརྗེ་པོ་རྒྱག་མཁན་དེ་ད་ཨ་ནི་ཐབ་ཚང་ནས་ཐབ་རེ་ལ་དང་ཨ་ནི་མ་བྱན་ལ་ཁོང་ཚོ་མང་པོ་ཞིག་ཕེབས་ཤག་དེ་ལ་དར་ལྕོག་དེ་བརྗེ་པོ་རྒྱག་གི་འདུག་དེ་ག་ནང་བཞིན་ད་གིན་དེ་ང་ཚོ་བསང་གསོལ་བཏང་ས་ད་གིན་ནས་གཙང་མ་བཟོ་ཚར་སོང་། འདི་རེད། དེ་རིང་འདི་ལ་བསང་གསོལ་ཚུགས་ཀྱི་རེད། བསང་གསོལ་འདི་ཆུ་ཚོད་9་པ་ནས་འགོ་ཚུགས་ཀྱི་རེད། དེ་རིང་འདི་ལ་ཨ་ནི་ང་ཚོ་འདི་ལ་དར་ལྕོག་འདི་ཡ་བླང་རོགས་བྱེད་ལབ་སོང་། ང་ཚོ་གཙང་མ་བཟོ་མཁན་བསང་Like this. Like. Shoot gas, shoot gas, shoot gas. དེ་དར་ལྕོག་དེ་ཡར་བླངས་དེ་ག་སོ་དེ་ཆུ་སྒང་ལ་ཡང་མི་ཡོད་མང་པོ་འདུག་ར། ཨ་ནི་ཕར་ཕྱོགས་ལ་ཡང་མི་མང་པོ་འདུག་དཔེ་ཡར་འཁྱོག་མར་འཁྱོག་ཅིག་འདྲ་བོ་དེ་འདྲ་བྱེད་ཀྱི་འདུག་ང་ཚོ་ཕྱོགས་ལ་མི་གཅིག་མ་ཞུ་གཉིས་མ་ཞུ་མི་འདུག་ར། འདི་ང་དཔེ་གད་མོ་ཤོར་འགྲོ་སོང་། ཡིན་ནའི་ཁོ་གཉིས་དཔེ་ཡག་པོ་འཐེན་སོང་། ང་ཚོ་འདི་ག་ལེ་ག་ལེ་བྱས་ནས་ཡག་པོ་བྱས་ཡར་བླངས་རེད། བླངས་ཚར་བ་བྱས་ནས་ཡིན་ན་ད་ལྟ་འདི་སྒང་ལ་ཨ་ནི་ལེན་པོ་མཐོང་གི་མི་འདུག་ལབ་སོང་། ག་ཅིག་ཁ་བཏགས་དཔེ་མང་པོ་འདུག་ཡང་བསྐྱར་ཕབ་དགོས་ས་རེད། དེ་ནས་ཅིག་སྐད་ཆ་བཤད་འདུག་ད་ལྟ་འདི་ལ་ཁོ་ཚོ་ཚང་མ། ད་ལྟ་ང་ག་པར་སླེབས་བསྡད་ཡོད་ལབ་ན་ང་ཚོ་རོགས་པ་དེ་ཚོ་ཤག་ལ་སླེབས་བསྡད་ཡོད། དེ་རིང་ང་ཚོ་ཚེས་པ་3་ལ་ནི་ཕྱི་ལོགས་ལ་རོགས་པ་དང་ང་ཚོ་རོགས་པ་འགའ་ཤས་ཤིག་མཉམ་དུ་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡིན། ནི་དེ་རིང་གི་ངའི་བརྙན་ཐུང་རྣམ་པ་ཚོ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། སང་ཉིན་ནི་ང་ད་དགོན་པ་གི་ཅིག་བརྙན་ཐུང་བཟོ་དགོས་ཡོད། འོ་འདི་བྱས་ན། འོ་འདི་བྱས་ན་དེ་རིང་ང་ཚོ་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡིན། རྣམ་པ་ཚོ་ཚང་མ་དེ་རིང་གི་ངའི་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་མཁན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་བྱེད་རོགས་གནང་། དྲན་མ་བརྗེད་ན། མཇལ་ཐུབ་བོ། བའི། དེ་ལ་ནི་ཅ་ལག་ཁ་ཤས་ཤིག་ཉོས་ཏེ་ཡོད། དེ་ནས་ཅ་ལག་དེ་འཁྱེར་དགོས་རེད། ནི་མོ་ཊ་ཡང་སླེབས་མི་འདུག་མོ་ཊ་སྒུག་བསྡད་ཡོད། ནི་མོ་ཊ་ནི་ཚུར་འགྲོ་ཡ་རེད། ཨ་ནི་རྣམ་པ་ཚོ་ང་ག་པར་འགྲོ་གི་ཡོད་པ། ཨ་ནི་མཇལ་ཤོག་ར། ཕ་གི་སླེབས་ཚར་ཞིག་ནི། ཨ་ནི་དེ་རིང་ད་ཡ་ང་ཚོ་དེ་ས་ཆ་དེ་ལ་སླེབས་ཚར་སོང་། ག་པར་སླེབས་ཡིན་ལབ་ན་ང་ཚོ་ན་དི་ལ་སླེབས་ཡིན་ར། དེ་ད། ན་དི་ལ་ཆུ་ཁོ་རང་མི་འདུག་ཆུ་ཚང་མ་སྐམ་ཚར་ཤག་སྔ་མ་ཁ་སང་ཁ་ཉིན་མ་ང་ཚོ་འཁྲུག་འཁྲུག་ཅིག་བཏང་སླེབས་ཡིན་ར། འོ་འདི་སྐབས་སུ་ནི་ཆུ་དཔེ་ཡག་པོ་འདུག་དེ་རིང་འདི་ལ་ཆུ་ཁོ་རང་མི་འདུག་མི་ཡང་མི་འདུག་ཡག་ཡོད། ཁུ་སིམ་པོ་རེད་ཤག་སོ་སླེབས་སོང་སྐྱིད་པའི་ལོ་གསར། དགའ་སྐྱིད་ལྡན་པའི་དུས་ཚོད་སྐྱིད་པའི་ལོ་གསར། ནང་མི་ལྷན་འཛོམས་སྐྱིད་པའི་ལོ་གསར། འོ་འདི་ལ་ཤིང་དཔེ་ཡག་པོ་འདུག་ད་ལྟ། འོ་འདི་ཤིང་དེ་ཚོ་བསྐྲུན་ན་ཁྱེར་འགྲོ་རེད། ང་ཚོ་མེ་ཕུ་ཡ་རེད། འོ་འདི་བྱས་ན་ཤིང་དེ་ལ་འདུག་ང་ཚོ་ནང་འདི་དྲན་སོང་ད་ཡ། དེ་ལ་ཤིང་། མཆོད་ཆང་གཙང་ཞིང་གནང་དང་སྐྱིད་པའི་ལོ་གསར། གླུ་གཞས་ལེན་པའི་དུས་ཚོད་ལོ་གསར། ཤ་ཁྲག་འཁྲབ་པའི་དུས་ཚོད་ལོ་གསར། ག་རེ་ཟེར་རེད་འདི་ལ། འདི་ལ་ད་ཆ་གོ་ཡ་རེད་ཆ། ཨ་ལེ། འདི་ནས་བྱུང་ན་ཧ་ཡང་ནག་པོ་ཆགས་ཀྱི་མ་རེད། ཨ་ཚ། ཨ་ལེ། ང་ཚོ་གི་ཐབ། ཤིང་འདི་རེད། ཤིང་འདི་འདྲ་ཆེན་པོ་འདུག་ཡིན་ནའི་ད་གྲི་ཡོད་མ་རེད། འོ་འདི་གཞན་གཏུབ་ཐུབ་ཀྱི་མི་འདུག་འོ་འདི་དེ་དང་དེ་ལ་ཁེ་ཡོད། པར་ཆས་དང་མཉམ་དུ་ཤིང་འདི་མཉམ་དུ། འདི་ནི་མ་ཤིང་འཚོལ་ག་སླེབས། ཁོ་ཚོ་ཚང་མ་ཐབ་བཟོ་གི་འདུག་ཕ་གི་ར། ང་ཚོ་མེ་ཕུ་ཡ་རེད། ཤིང་འཚོལ་ག་སླེབས་ཀྱི་ར་སོང་། ཤིང་ཆེན་པོ་བྱས་ད་ད། དེ་ཤ་ཆག་གོ་ཕ་གི་ལེན་འདུག་ད་ཤིང་། ཕ་གི་ཆེན་པོ་ཞིག་འདུག་འདི་ལ་ཤིང་སྐམ་པོ་སྐམ་པོ་རེ་ཞིག་ཚང་མ། དེ་ཚང་མ་ང་གཏུབ་ནས་ཁྱེར་ཡིན། ཡོད་ལ་ཤིང་སྐམ་པོ་མང་པོ་འདུག་བསམ་སོང་ཡ། ཤིང་སྐམ་པོ་མ་རེད་ཤག་ཤིང་ཁ་ཐུག་དེ་སྐམ་པོ་འགྲོ་འདུག་ར། མང་པོ་རག་མ་སོང་། འདི་ནང་ལ་ཡང་བསྐྱར་ཚུད་རེད། ངས་ཤིང་འཚོལ་ག་འགྲོ་རེད། འདི་ཁོ་ཚང་མ་ཕ་གི་ཆུ་དང་ནི་ཐབ་བཟོས་དེ་ནི་བྱེད་ཀྱི་འདུག་ར། རེད་རེད་དེ་ད་འགྲོ། ཨོ་འདི་ལ་ད་ཤིང་སྐམ་པོ་རེད། སྐམ་པོ་མ་རེད་ཤག་ཕ་གི་ལ་འདུག་ ཤིང་སྐམ་པོ་ཡིན་བསམ་སོང་། གྲི་ཡོད་མ་རེད། འོ་འདི་དཀའ་ལས་འདུག་གྲི་མི་འདུག་ད་ལྟ་ང་ལ་ཤིང་འདི་ག་ཚོད་རག་སོང་། སྡེ་བ་ལ་ཤིང་མང་པོ་འདུག་ཡིན་ནའི་རྒྱ་གར་དུ་བཟོ་རེད་ཤག་ད་ད། ད་ལྟ་འདི་ལ་ང་ཚོ་ཇ་བཟོ་བསྡད་ཡོད། ཇ་འདི་ལ་ནི་མེ་ཡང་དཔེ་ཡག་པོ་འབར་གྱི་འདུག་ཏོག་ཙམ་བྱས་ན་ཁོལ་ས་རེད་ཇ། ང་ཁ་སང་ནས་འཁྱག་ཟས་དཔེ་ཟ་སྙིང་བྲོ་སོང་། ད་ལྟ་འདི་འཁྱག་ཟས་ཉོས་ནས་ཁྱེར་ཡོང་། དེ་རིང་ཉི་མ་ཡང་དཔེ་ཡག་པོ་འདུག་དྲོད་འཇམ་བྱས་ན། ཡིན་ན་ཁོ་ཚོ་འཁྱག་ཟས་ཟ་ནས་ན་གི་རེད་ལབ་སོང་ར། འོ་འདི་བྱས་ན་ང་ཆུང་ཆུང་ཅིག་ཁྱེར་ན་ཡོང་། དེ་རིང་འདི་ལ་ཉི་མ་དྲོད་འཇམ་འདི་ལ་འཁྱག་ཟས་ཟ་ན་དཔེ་བྲོ་བ་ཆེན་པོ་ཞིམ་པོ་ཞིག་འདུག་གཏོང་ཚར་སོང་། འདི་ཧ་ཡང་འགྲོ་ག་འགྲོ་ཡོད། ཨ་ཧེ་ནག་པོ། གལ་སྲིད་ཁྱེད་རང་ཚོ་ཡི་ཙི་ཁྱེད་དྲེད་མོ་བྱས་ཡོད་ན། ང་ཚོ་ད་ཧ་ཡང་འདི་ར་ག་ནས་དཀྲུག་དགོས་རེད་ལབ་ན། རྩྭ་འདུག་བ། རྩྭ་གི་རྩ་བ་དེ་ཁྱེར་བྱས་ས་དང་རྩྭ་གཉིས་མཉམ་དུ་བསྡུམས་ནས། དེ་ནས་དེ་འདྲ་བོ་ནས་རྩྭ་ཅིག་ཁྱེར་བྱས་ར། ཨ་ནི་བཀྲུས་ན་དཔེ་ཡག་པོ་འགྲོ་གི་རེད། ད་ནང་བཞིན་ཨ་ནི་ཧ་ཡང་ཡག་པོ་ཅིག་ནས་བཀྲུ་མ་ཐུབ་པ་ཡིན་ན། ང་རང་ཚོ་ནག་པོ་ཆགས་པ་བྱས་ནས་ཡག་པོ་ཅིག་བཀྲུ་མ་ཐུབ་པ་ཡིན་ན། དེ་ཧ་ཡང་དེ་མེ་སྒང་ལ་མ་བཞག་སྔོན་ལ་དེ་ལ་ས་བྱུག་དགོས་རེད། ས་བྱུག་པ་ཡིན་ན་རྗེས་ལ་བཀྲུ་དུས་སྐབས་སུ་དཔེ་ཡག་པོ་འགྲོ་གི་རེད། ནག་པོ་དེ་ལམ་སང་དཔེ་ལས་སླ་པོ་ཅིག་འགྲོ་གི་རེད། ད་ལྟ་ང་ཚོ་ག་རེ་བྱས་རེད་ལབ་ན། བྱ་ཤ་བཀྲ་ཡ་རེད། བྱ་ཤ་བཀྲ་ཡ་ལ་དེའི་འོག་ལ་ཡང་གི་ལྕགས་ཤིག་བཞག་ཡོད། དེ་སྒང་ལ་ཤོག་གུ་ཅིག་བཞག་དེ་ནི་བྱ་ཤ་བཀྲ་ཡ་རེད། ཡིན་ནའི་ང་ཚོ་ག་རེ་ཆགས་སོང་ལབ་ན། ད་ལྟ་བྱ་ཤ་བཀྲ་ས་དེ་ཤོག་གུ་ཅིག་ཚིག་ཨ་ནི་དེ་ཨ་ནི་བཀྲ་ཡ་མེད་པ་དེ་འདྲ་ཆགས་སོང་། ད་ང་རང་ཚོ་རིག་པ་ཅིག་བཏང་རེད། ག་རེ་བྱས་རེད་ལབ་ན། རྡོ་ལེབ་ལེབ་ཅིག་འཚོལ་ག་འགྲོ་རེད། དེ་སྒང་ལ་ང་ཚོ་བྱ་ཤ་བཀྲ་དགོས་བསམ་སོང་། སྣུམ་ཅིག་བླུགས་བྱས། འོ་འདི་བྱས་ཙང་ད་ལྟ་དེ་ལ་ང་ཚོ་རྡོ་ལེབ་ལེབ་ཅིག་འཚོལ་ག་སླེབས་ཡིན། རག་གི་ཡིན་ན་ཧ་མ་སོང་། ད་ལྟ་ང་ཚོ་དེ་ལ་འཚོལ་བསྡད་ཡོད། རྡོ་ལེབ་ལེབ་རག་གི་མི་འདུག་རྡོ་ལེབ་ལེབ་དེ་འདྲ་ཅིག་རག་སོང་། འདི་ཆེ་འདྲ་ཞིག་རག་སོང་། ང་ཚོ་ཤིང་འཚོལ་ག་སླེབས་ཡིན་ར། དེ་འདྲ་མང་པོ་ཞིག་རག་སོང་། འདི་ཤིང་འདི་ག་སོང་ཞིག་རག་མ་འདུག་ད་དེ་ནི་རེད་ཤིང་། ཤིང་ཡག་པོ་འདུག་ཡིན་ནའི་ཚང་མ་རློན་པོ་རེད་ཤག་ཤིང་ཚང་མ། དེ་ལ་སྒོ་ང་བཙོས་ཏེ་བཞག་ནི་ད་ལྟ་ང་ཚོ་དེ་ལ་བྱ་ཤ་དེ་སྣུམ་ལ་བཀྲ་ཡི་འགོ་བཙུགས་ཚར་བ་ཡིན། ཡིན་ན་དེ་རྡོ་དེ་དཔེ་མཐུག་པོ་འདུག་ར། འོ་འདི་བྱས་ཙང་ང་ཚོ་ཤིང་འཚོལ་ག་ཕྱིན་པ་ཡིན། ཤིང་ཚང་མ་རློན་པ་རེད་ཤག་ད་དེ་རིང་འདི་ཤིང་ཡང་ཞེ་དྲག་མང་པོ་རག་གི་མི་འདུག་ད་ལྟ་འདི་ལ་མེ་ད་དཔེ་ཡག་པོ་འབར་གྱི་འདུག་ཨ་ནི་ཡང་འདི་ང་ནི་འཚོལ་ཡ་འདི་དཔེ་ཁག་པོ་ཡོད་ས་རེད་བསམ་གྱི་འདུག་ག་རེ་བྱས་ན། འོ་ལ་རྡོ་དཔེ་མཐུག་པོ་རེད་འདུག་ཡིན་ནའི་ཨོ་ཆགས་སོང་ཡོད། ཡིན་ནའི་མེ་བུད་དུས་སྐབས་སུ་དཔེ་དཀའ་ལས་འཕྲད་སོང་། ག་རེ་བྱས་ན་རྡོ་མཐུག་པོ་འདུག་དེ་སྒང་ལ་ཤིང་མང་ཆེ་བ་རློན་པ་རེད་ཤག་བྱས་ཙང་འདི་ང་ཚོ་ལྷག་སོང་ར། འོ་འདི་ད་ལྟ་འདི་ལ་ནི་ཞོག་ཁོག་དང་ཨ་ནི་ང་ཚོ་ཐུག་པ་དེ་བཙོས་ཏེ་ཡོད། ད་ལྟ་འདི་ལ་རྡོ་དེ་ཚ་བོ་ཆགས་ཚར་སོང་། བྱས་ཙང་དེ་སྒང་ལ་ཡང་བསྐྱར་སྣུམ་བླུག་གི་ཡོད་ང་ཚོ། དེ་འདྲའི་རེད་ཤག་དེ་རིང་གི་ཉིན་གུང་ཁ་ལག་རེད། བསོད་ནམས་ཆེ་བའི་དུས་ཚོད་འདི་ལས་ཅི། བོད་ལུགས་གསར་པའི་སྐྱ་རེ་འཛུམ་གྱིས་བསུ། ལས་ནི་ཉིན་དང་ཉིན་འདྲའི་མགྲོན་དུ་སྙིང་ནས་བསུ། དཀར་དམར་སེར་གྱི་སྡེར་ཁ་བཤམས་ནས་ཡོད། ལོ་གསར་འདི་ལ་ཚང་མ་སྤྲོ་བོ་གནང་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། སྤུན་ཟླ་ལོ་གསར་བཀྲ་ཤིས། བཀྲ་ཤིས་བདེ། ཁ་ལག་ཟ་ཚར་སོང་ར། ནི་དེ་ནས་ལོག་འགྲོ་གི་ཡོད་ད། ནི་ད་ལྟ་ཆུ་ཚོད་2་པ་ཟིན་འདུག་ཡོང་བའི་བཀྲ་ཤིས། བཀྲ་ཤིས་བདེ་ལེགས་ཞུ། ནང་མི་འཆམ་མཐུན་ཡོང་ བའི་བཀྲ་ཤིས། བཀྲ་ཤིས་བདེ་ལེགས་ཞུ། ཁྱབ་གཅིག་སྒྲིལ་ཡོང་བའི་བཀྲ་ཤིས་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ། བོད་རིགས་སྤུན་ཟླ་ལོ་གསར་བཀྲ་ཤིས་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ། བོད་རིགས་སྤུན་ཟླ་ལོ་གསར་བཀྲ་ཤིས་བཀྲ་ཤིས་བདེ་ལེགས་ཞུ། དེ་ས་ཆ་དེ་འདུག་ཨ་ཡ། ང་ཚོ་མོན་རྟ་དབང་དང་འདྲ་བོ་རེད་ཤག་དཔེ་སྐྱིད་མདོག་ཁ་པོ་འདུག་དེ་དེ་བ་ལ་ནི་ང་ཚོ་མགྲོན་ཁང་ར་བ་ཡིན་ན་དཔེ་སྐྱིད་པོ་ཡོད་ས་རེད་བསམ་གྱི་འདུག་དེ་ས་ཆ་དེ་ང་ཚོ་ཏི་སི་པི་ནས་ཚུར་སླེབས་ནས་ན་དེ་འགྲོ་ས་དེ་བ་ལ་འདུག་དེ་རིང་གི་ངའི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་ཡོངས་ལ་དེ་རིང་གི་ངའི་བརྙན་ཐུང་དེ་སྤྲོ་བོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་བ་གཟིགས་ཀྱི་ཡིན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་